ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་འདི་ནས་མར་ཡང་ངས་ལག་ལེན་37མ་ཏོག་ཙམ་ཅིག་མར་ཞུ་ཡས་ཡིན། ད་ཁ་སང་ང་ཚོ་ཤོ་ལོ་ཀ་འདི་ཚར་བ་བྱས། མཆོད་བརྗོད་བྱས། རྩོམ་པར་དམ་བཅའ། འདི་གཉིས་ཚར་བ་བྱས། ད་དེ་རིང་དང་པོ་འདིར་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བཤད་ཀྱི་ཡོད་རེད། ད་འདིའི་ནང་ནས་ཚིགས་བཅད་དང་པོ་འདི། དལ་འབྱོར་ལ་སྙིང་པོ་ལེན་དགོས་ཚུལ་ཟེར་ད་འདི་རེད། ད་དལ་བ་བརྒྱད་དང་འབྱོར་པ་10ཚང་བའི་མི་ལུས་འདི་ལ་ཡ། ཨ་ནི་མི་ཚེ་འདི་ལ་ཡ་སྙིང་པོ་ལེན་དགོས་རེད། ད་འདི་གསུང་གི་ཡོད་རེད། བྱས་ཙང་ད་དང་པོ་སྔོན་ལ་ངས་ཚིགས་བཅད་དེ་མར་ཅིག་ཀློག་པ་བྱས། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། ཉན་བསམ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་གསུངས་པ་རེད། བྱས་ཙང་ད་དལ་བ་བརྒྱད་འབྱོར་པ་10ཟེར་གྱི་འདུག་སྤྱིར་བཏང་ང་རང་ཚོ་མིའི་མི་ཚེ་ནང་ལོགས་ལ་ཡ་ཆོས་ག་རེ་བྱས་ནས་བྱེད་དགོས་རེད། ཆོས་ག་རེ་བྱས་ནས་བྱེད་དགོས་རེད། དེར་སེང་ང་བློ་ཏོག་ཙམ་རྒྱག་གི་འདུག་དགོངས་འགལ་མེད་པ་བྱེད། སྐད་ཆ་བཤད་དུས་བློ་ཏོག་ཙམ་མང་ང་རྒྱག་མཁན་འདྲ་བོ་བྱེད་ཀྱི་འདུག་ཨ་ནི་ད་ཆོས་ག་རེ་བྱས་ནས་བྱེད་དགོས་རེད། ཆོས་བྱེད་དགོས་ཀྱི་རྒྱུ་མཚན་དེ་ང་ཚང་མ་བདེ་བ་འདོད་པ་ཡིན་ཙང་། སྡུག་བསྔལ་མི་འདོད་པ་ཡིན་ཙང་། སྡུག་བསྔལ་མེད་པ་བཟོ་ཡ་དང་བདེ་བ་སྒྲུབ་ཡས་ཀྱི་ཆེད་དུ་ལ་ང་ཚོ་ཆོས་བྱེད་ཀྱི་ཡོད་པ། དེ་རེད་བ། བྱས་ཙང་ད་ཆོས་བྱེད་ཡས་ཀྱི་ནུས་པ་ཡོད་པ། ཆོས་བྱེད་ཡས་ལ་ཡ་ཨ་ནི་ག་ལ་བ་མཐུན་རྐྱེན་ཡོད་བསྡད་པ་འདི་ཨ་ནི་ག་རེ་རེད་ལབ་ཙམ་པ་ལ། དཔེར་ན་ང་ཚོ་ཁྱིའི་ལུས། ཞི་མི་གི་ལུས། དུད་འགྲོ་གི་ལུས་དེ་འདྲས་ལེན་པ་ཡིན་ན། ཨ་ནི་ཆོས་བྱེད་ཀྱི་ད་ནུས་པ་དེ་ཡོད་མ་རེད་ད། ཅིག་གལ་སྲིད་ཅིག་ཆོས་ཆུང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 ་དཔེར་ན་ཨའུ་ནེ་ཚོ་འདྲ་བོ་ཡིན་ན། མ་ཎི་འདྲ་བོ་ཞིག་བགྲང་ཤེས་ཀྱི་རེད་དེ། ཡིན་ནའི་གི་མ་ཎི་གི་དོན་དག་དེ་ཚོ་མགོ་ཚོས་ཀྱི་མ་རེད་བ། བྱས་ཙང་ད་ཆོས་ནང་ནས་ཆོས་ཏོག་ཙམ་གཏིང་ཟབ་པོ་རྒྱ་ཆེན་པོ་དེའི་ནང་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་སོགས་པ་བྱས་ཡིན་ན། ད་གོ་སྐབས་བཟང་ཤོས་དེ་མི་ལུས་རེད། མི་ལུས་ནང་ནས་མི་ཡིན་ཚད་ཚང་མ་མ་རེད་བ། དཔེར་ན་མི་ཡི་སྐྱེ་བ་ལེན་པ་ཡིན་ན་ཡང་ཨ་ནི་མི་སེམས་པ་ཐང་ཐང་མེད་མཁན། ཡང་སེམས་པ་ཐང་ཐང་ཡོད་པ་ཡིན་ན་ཡང་དབང་པོ་གཞན་དག་དེ་གས་ཅིག་རྐང་ལག་ལ་སོགས་པ་དང་མིག་དང་རྣ་བ་དང་དེ་གས་ད་ཅིག་ཨ་མཆོག་ཟེར་བ་རེད། ད་དེ་གས་ཅིག་གི་ཐང་ཐང་མེད་ན་ཁོ་སློབ་སྦྱོང་བྱེད་ཡ་དང་ཆོས་རྣམ་པར་དག་པ་བྱེད་ཡ་ལ་ཡང་ཁོ་འགོག་རྐྱེན་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དལ་བ་བརྒྱད་དང་འབྱོར་པ་10ཚང་བའི་མི་ལུས་ཟེར་ནས། ད་དལ་བ་བརྒྱད་ལབ་ན་ག་རེ་རེད། འབྱོར་པ་10ལབ་ན་ག་རེ་རེད། དེ་རེ་རེ་འགྲེལ་བཤད་ཆ་ཚང་ཞིག་ངས་སྔོན་མ་ད་ག་ལབ་པ་རེད། ངེད་ཀྱི་བརྙན་གཞན་དག་དེ་ད་བི་ཌི་ཡོ་ལབ་པ་ར་གཞན་དག་དེ་ཚོ་ནང་ངས་འགྲེལ་བཤད་བརྒྱབ་ཚར་བ་ཡིན། དེ་ཡིན་དུས་ངས་དེ་རིང་དེ་ལ་ཞུགས་ནས། བྱས་ཙང་མི་ལུས་ཐོབ་པ་ཙམ་གྱིས་ཕན་གྱི་མ་རེད། དལ་བ་བརྒྱད་དང་འབྱོར་པ་10ཚང་བའི་མི་ལུས་ཟེར་དེ་བཤད་ཀྱི་ཡོད། བྱས་ཙང་ང་རང་ཚོ་མི་ལུས་བཟང་པོ་འདི་འདྲ་ཅིག་ཐོབ་ཡོད་དུས་ཙམ་པ་ལ། ཨ་ནི་དེ་འདྲའི་གི་མི་ལུས་འདི་མི་ལུས་ང་ཚོར་ཐོབ་ཡོད་རེད། འདི་ལ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་ཟེར། ད་ནང་བཞིན་ང་ཚོ་ཙམ་མ་ཡིན་པ་ད་རྒྱ་གར་གྱི་པཎ་གྲུབ་མགོན་པོ་ཀླུ་སྒྲུབ་ནས་བཟུང་ནས་རྒྱ་གར་གྱི་ནང་ལོགས་ལ་ཡ་ད་ཅིག་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཡིན་ན་འདྲ་དང་། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཡིན་ན་འདྲ་དང་། ཁོ་རང་ཚང་མ་མི་ལུས་འདི་འདྲ་ཞིག་ཐོབ་པ་རེད། ད་ནང་བཞིན་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ད་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་ཕེབས་ཡོད་རེད། ཁོ་རང་ཚོ་དེ་གའི་དེ་དལ་བ་བརྒྱད་དང་འབྱོར་པ་10ཚང་བའི་མི་ལུས་ཐོབ་པ་རེད། ཡིན་ན་ཡང་ཁོ་རང་ཚོ་ང་ཚོ་དང་གཅིག་པ་གཅིག་རྐྱང་དལ་བ་བརྒྱད་དང་འབྱོར་པ་10ད་དེ་འདྲའི་གི་ཐོབ་མཁན་གྱི་མི་ལུས་བཟང་པོ་ཐོབ་པ་རེད་དེ། ཡིན་ནའི་ཁོ་རང་ཚོའི་མི་ཚེ་ནང་ལོགས་ལ་ཡ་མི་ཚེ་འདི་ནང་སྙིང་པོ་ལེན་ཐུབ་པ་བྱུང་བ་རེད། ད་ང་ཚོ་མི་ཚེ་ནང་ལ་སྙིང་པོ་ལེན་མ་ཐུབ་པ་དང་ཁོང་ཚོ་མི་ཚེ་ནང་སྙིང་པོ་ལེན་ཐུབ་ཡ་འདི་ག་རེ་བྱས་སོང་ནས། འདི་ང་ཚོ་བསམ་བཏང་དགོས་ཡ་དགོངས་པ་བཞེས་དགོས་ཡ་དེ་རེད་དོ། བྱས་ཙང་ང་ཚོ་མི་ལུས་ཐོབ་པ་གཅིག་པ་རེད་དེ། ཡིན་ནའི་ཁོ་རང་ཚོའི་མི་ཚེ་ནང་ལོགས་ལ་ཡ་སྙིང་པོ་ལེན་ཐུབ་དགོས་ཡ་གི་ད་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ཁོ་རང་ཚོ་ཐོས་བསམ་སྒོམ་ཟེར་ནས་དཀའ་ལས་བརྒྱབ་ནས། ལས་ཀ་ཅིག་དཀའ་ལས་བརྒྱབ་ནས། དཔེར་ན་རྗེ་བཙུན་མི་ལ་རས་པ་འདྲ་བ་ཆ་བཞག་ཡིན་ན། རྗེ་བཙུན་མི་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་འདུག་བྱས་ཙང་ང་རང་ཚོ་དལ་འབྱོར་གྱི་མི་ལུས་ཐོབ་ནས་སྙིང་པོ་ལེན་པ་ལ་ཡ་དཀའ་ལས་རྒྱག་དགོས་རེད་མ་གཏོགས་དཀའ་ལས་མ་བརྒྱབ་པ་ལ་ཡ་ཨ་ནི་ མི་ལུས་ཐོབ་རེད་ལབ་ན་འདུག་བསྡད་པ་ཙམ་གྱིས་སྙིང་པོ་ལེན་ཐུབ་ཡ་འདྲ་བོ་ཅིག་ཁྱོན་ནས་ཡོང་ཤེས་ཡ་ཡོད་མ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་ངོས་ནས་ད་ག་རེ། དཀའ་ལས་རྒྱག་དགོས་ཡ་འདི་ད་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཆོས་རྣམ་དག་བྱེད་པ་དང་མི་ལུས་དེ་སྙིང་པོ་ཅིག་ལེན་པ་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་ཙམ་ལ་དང་པོ་ཨ་ནི་ཅིག་ག་ལབ་དགོས་རེད། ཐོས། དེ་ནས་བསམ། དེ་ནས་སྒོམ། འདུག་སེ་བྱས་ནས་ཐོས་བསམ་སྒོམ་གསུམ་ད་གང་ལྟར་ཡ་མ་བྲལ་བ་བྱས་ནས་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཅེས་འོ་འདི་ད་ཞུ་འདོད་འདྲ་བོ་ཅིག་བྱུང་། བྱས་ཙང་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཚིག་ཅིག་གསུངས་ཡོད་རེད། ད་གང་ལྟར་ང་ཐོས་དུས་ང་ཁར་སང་ཚིག་འདི་བློ་ལ་ཡག་པོ་ཅིག་ད་ངེས་མ་སོང་། གང་ལྟར་ད་འདི་ང་ཐོས་དུས་ཙ་ན་ཁར་སང་བསམ་སྒོམ་འདོད། ང་བསམ་དུས་ཙ་ན་ཐོས་སྒོམ་འདོད། ང་སྒོམ་དུས་ཙམ་ན་ཐོས་བསམ་འདོད་ཟེར་གསུངས་པ་རེད། ད་གང་ལྟར་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་འདུག་སེ་བྱས་ནས་ང་བཀའ་གདམས་ཕྱོགས་ཆ་མ་ལྷུང་པ་ཟེར་གསུངས་ར། ང་བཀའ་གདམས་པ་ཕྱོགས་ཀྱི་ཆ་ལ་ཡང་མ་ལྷུང་པ་ཅིག་ཡིན་ཟེར་ནས་གསུང་གི་ཡོད་ར། འོ་དེ་ནང་བཞིན་བྱས་ནས་ང་རང་ཚོ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་སྐུ་ལས་སྐྱོན་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་རྗེ་བཙུན་མི་ལ་རས་པ་གིས་ཁོ་རང་གི་སློབ་མ་མཉམ་མེད་དྭགས་པོ་ལྷ་རྗེ། ཨ་ནི་ད་དྭགས་པོ་ལྷ་རྗེ་རྗེ་བཙུན་མི་ལ་རྩ་ལ་ཨ་ནི་ལོ་གསུམ་བཞུགས། ཨ་ནི་ཆོས་གསན། དེ་ནས་ཆོས་གང་ག་གསན་ཚར་བའི་རྗེས་ལ་ད་རྗེ་བཙུན་མི་ལས་ད་རྒྱུགས་ཁྱེད་རང་ད་ཉམས་ལེན་བྱེད་ག་རྒྱུགས་བྱས་ནས་གསུངས་དུས་ཨ་ནི་མཉམ་མེད་དྭགས་པོ་ལྷ་རྗེ་གིས་ད་ང་སང་ཉིན་རང་ཐོན་གྱི་ཡིན་ཞེས་གསུངས་འདུག་ཨ་ནི་ཁྱེད་རང་སང་ཉིན་མ་ཐོན་པའི་སྔོན་ལ་ང་ཁྱེད་རང་ལ་ཡང་ཨ་ནི་ག་ཟེར་བ་རེད། མན་ངག་འདྲ་བོ་གཅིག་བཤད་ཡོད། ད་མན་ངག་གཅིག་འདི་ག་རེ་རེད། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ནས་ཐོན་ངེས་ཡིན་པ་ཡིན་ཙང་མན་ངག་འདི་ད་ལྟ་རང་གནང་རོགས་གྱིས་ཟེར་ནས་ཞུས་ཡིན་ཟེར་བ། འདི་འདྲ་ཡིན་དུས་ཙམ་པ་ལ་རྗེ་བཙུན་མི་ལས་ཀྱིས་ད་ཨུ་ཚུགས་བསྐྱོན་པ་ཡིན་ཙང་མན་ངག་འདི་གནང་འདུག་མན་ངག་འདི་ག་རེ་རེད་ལབ་དུས་ཙམ་པ་རྗེ་བཙུན་མི་ལས་ཀྱིས་ཕྱུ་པ་འདི་ཡར་བརྫེས་བྱས་ཞབས་གོང་བསྟན་པ་རེད་ཟེར། ད་ཞབས་གོང་ཟེར་ད་ཞེ་ས་མ་ཞུས་ན་རྐུབ་བསྟན་པ་རེད་དོ། ཨ་ནི་རྐུབ་བསྟན་དུས་ཙམ་པ་ལ་ཨ་ནི་རྐུབ་འདི་གའི་འདི་པའི་སྐམ་པོ་སྐམ་རྐྱང་ཆགས་ནས་པའི་ཤ་འདི་ཚོ་གང་ག་པའི་རུས་ཁོག་ནང་བཞིན་ཆགས་བསྡད་ཡོད་ཟེར་བ། བྱས་ཙང་ང་ཨ་ནི་རྗེ་བཙུན་མི་ལས་ཀྱི་བརླ་ཤ་ལ་ཡ་ལག་པ་འཆང་བྱས། ངེད་ཀྱི་ཨ་ནི་ཤ་འདི་རུས་ཁོག་མ་ཆགས་བར་དུ་ལ་དཀའ་ལས་བརྒྱབ་ནས་ངས་ཆོས་འདི་བསྒྲུབས་པ་ཡིན་ད། བྱས་ཁྱེད་རང་ཡིན་ན་ཡང་དཀའ་ལས་རྒྱག་དགོས་རེད་ད་ཞེས་གསུངས་འདུག་བྱས་ཙང་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་ཐོབ་པ་འདི་འགྲིག་གི་མི་འདུག་དེའི་སྒང་ལ་ང་ཚོ་དཀའ་ལས་རྒྱག་དགོས་ཡ། སྙིང་པོ་ལེན་པ་ལ་དཀའ་ལས་རྒྱག་དགོས་ཀྱི་འདུག་མ་གཏོགས་དཀའ་ལས་མ་བརྒྱབ་པ་ལ་ཡོང་ཡ་ཁོ་རང་མི་འདུག་བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་དེ་རིང་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་འདི་ཐོབ་དུས་སྙིང་པོ་ལེན་པ་ལ་ཡང་ཨ་ནི་དཀའ་ལས་རྒྱག་དགོས་རེད་ཟེར་ངས་འོ་འདི་ཞུ་འདོད་བྱུང་། ད་གང་ལྟར་དལ་འབྱོར་སྒྲུབ་ཅིང་རྙེད་དཀའ་ཐོབ་དུས་འདིར། དལ་འབྱོར་འདི་ད་གྲུ་ཆེན་པོ་ཅིག་ལ་དཔེ་བཞག་རྒྱ་མཚོ་ཕ་ཁ་ནས་ཚུར་ཁ་འགྲོ་ཡ་ལ་ཡང་ད་གྲུ་གཟིངས་གྲུ་ཆེན་པོ་ཅིག་དགོས། ད་དེ་རིང་སང་གྲུ་གཟིངས་ཆུ་སྒང་ལ་དགོས་མ་གནམ་གྲུ་ཡོད་ཤོར་བ། བྱས་ཙང་མི་ལུས་འདི་ད་གནམ་གྲུ་ཡིན་ན་འདྲ་འདུག་ཆུའི་སྒང་ལ་འགྲོ་ཡ་གི་གྲུ་ཆེན་པོ་འདི་གཅིག་པ་རེད་ཟེར་ད། བྱས་ཙང་བདག་གཞན་འཁོར་བའི་གི་མཚོ་འཁོར་བའི་གི་རྒྱ་མཚོ་འདི་ནས་ཨ་ནི་ཡ་བྲལ་བ་བྱེད་མཁན་དེ་མི་ལུས་དེ་རེད་ཟེར་ད། དེ་འདྲའི་གི་མི་ལུས་འདི་ཐོབ་པའི་སྒང་ལ་ཉིན་དང་མཚན་དུ་ཉིན་མཚན་གཉིས་ཨ་ནི་དབྱེ་བ་མེད་པ་བྱས་ནས་ཨ་ནི་ག་རེ་བྱེད་དགོས་ལབ་ན་ཐོས་བསམ་བྱེད་ཤོག་ཉམས་ལེན་བྱེད། མི་ཚེ་འདི་ལ་སྙིང་པོ་ལེན་པ་ལ་ཐོས་པ་དང་བསམ་པ། ཨ་ནི་སྒོམ་པ། ཉན་བསམ་སྒོམ་པ་ཟེར་དོ། ཉན་ཟེར་ཡ་དེ་ཐོས། ཉན་ཟེར་ཡ་དེ་ང་ཚོ་ཨ་མཆོག་གི་ཉན། ཐོས་ཟེར་ཨ་མཆོག་གི་ཐོས་ལབ་ཡ་འདི་གཅིག་པོ་གོ་བ་མ་རེད། ད་ལྟ་འདི་ཐོས་ཟེར་ཡ་དེ་ག་རེ་ཟེར་གོ་རེད་ལབ་ན་སློབ་སྦྱོང་བྱེད་པར་གོ། ཐོས་ཟེར་ཡ་དེ་སློབ་སྦྱོང་བྱེད། སློབ་སྦྱོང་བྱེད་པ་འདི་གིས་ད་ག་སློབ་སྦྱོང་ཙམ་གྱིས་སློབ་སྦྱོང་ཅིག་བྱས་ནས་དེབ་ཀློག་དེ་ནས་བྱས་ནས་ཤེས་པ་གཅིག་པོ་མ་ཡིན། ཤེས་པ་དེ་བསམ་བློ་བཏང་ནས་རྒྱུ་མཚན་བསམ་བློ་བཏང་ནས་བདེན་པ་རེད་འདུག་མི་འདུག་དཔྱད་པ་བྱེད་དགོས་རེད། ད་ཨ་ནི་དཔྱད་པ་བྱེད་པ་མ་ཟད་ལག་ལེན་ལ་ཕར་བསྐྱལ་ནས་ཨ་ནི་སྒོམ་རྒྱག་དགོས་རེད། འོ་དེ་གསུངས་ཡོད། ད་ཉན་བསམ་སྒོམ་གསུམ་བྱེད་དགོས་རེད། ད་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་བྱང་ཆུབ་ཀྱི་སེམས་བྱང་ཆུབ་སེམས་དཔའ་ཚོ་གི་ད་ལག་ལེན་གལ་ཆེ་ཤོས་ནང་ནས་དང་པོ་དེ་ཆགས་ཀྱི་ཡོད་རེད་ཟེར་ད་འདི་གསུངས་ཡོད་རེད། བྱས་ཙང་ཉན་བསམ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་འོ་ད་འདི་གསུངས་ད། སྤྱིར་བཏང་ནས་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ད་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཨ་ནི་ག་ས་རྒྱལ་སྲས་ཐོགས་མེད་བཟང་པོ་གི་ད་ཉམས་ལེན་ནང་ནས་གལ་ཆེ་བ་ ད་37ཚུར་བསྡུས་ནས་གསུང་གི་ཡོད་པ་ཡིན་ཙང་ལག་ལེན་37མ་ཟེར་གསུང་གི་འདུག་འོ་དེ་དོན་དག་འདྲ་བོ་དེ་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་ནས་གཉིས་པ་དེ་རེད། ཤོ་ལོ་ཀ་གཉིས་པ་དེ། ཕ་ཡུལ་སྤོང་བ་ཟེར་ན་ད་ཕ་ཡུལ་ལ་ཞེན་པ་སྤོང་དགོས་རེད་ཟེར། ད་ཕ་ཡུལ་ཟེར་ད་སོ་སོའི་གི་ལུང་པ། ད་སོ་སོའི་གི་ལུང་པ་ཟེར་ན་འདྲ་འདུག་ད་གྲོང་ཟེར་ན་འདྲ་འདུག་འོ་ད་དེ་སྤང་དགོས་རེད་ཟེར། ད་སོ་སོ་གི་ཁྱིམ་ཚང་ཡིན་ན་དེ་སྤང་དགོས་རེད་ཟེར། ག་རེ་བྱས་ནས་སྤང་དགོས་རེད་ཟེར་ལབ་ན། ཨ་ནི་ང་རང་ཚོ་ཆོས་བྱེད་མ་བཅུག་པ་གཅིག་དེ། ཨ་ནི་འདོད་ཆགས་དང་ཞེ་སྡང་ཟེར་ཆགས་ཡོད་རེད། ད་གང་ལྟར་ཉོན་མོངས་འདི་གི་ཆགས་ཡོད་རེད། ད་ཕ་ཡུལ་ཟེར་ད་འདི་སྤང་མ་ཐུབ་ན་འདོད་ཆགས་དང་ཞེ་སྡང་གི་གཞན་དབང་དུ་འགྲོ་བསྡད་ཡ་ཆགས་ཡོད་རེད་ད། འོ་ད་འདི་འདྲ་འདྲ་བོ་ཞིག་རེད། དཔེར་ན། ང་ཚོ་གྲྭ་པ་ཡིན་ན་འདྲ་འདུག་ཨ་ནི་ཁྱེད་རང་ཚོ་ཁྱིམ་པ་ཡིན་ན་འདྲ་འདུག་དཔེར་ན་ཁྱིམ་པ་ཡིན་ན་ད་སོ་སོའི་གི་མི་རྒྱུད་ཟིན་དགོས་ར། རྒྱུད་པ་འདྲ་བོ་དེ་ཟིན་དགོས་ར། ད་སོ་སོའི་གི་ཁ་ལོ་བར་ད་ཅིག་ཕ་རྒྱུད་མ་རྒྱུད་ཀྱི་རྒྱུད་པ་དེ་ཟིན་དགོས་རེད། ཨ་ནི་དེ་ཡར་རྒྱས་གཏང་དགོས་རེད། གོང་འཕེལ་དུ་གཏང་ཡ་ཆེད་དུ་དཔེར་ན་ཚོང་འདྲ་བོ་རྒྱག་ཡིན་ན་འདྲ་བོ་ག་རེ་བྱེད་དགོས་ན། ད་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ཨ་ནི་སོ་སོའི་གི་སྤུན་སྤུན་མཆེད་དང་སོ་སོའི་གི་ཁ་རྗེ་དབང་ཐང་དང་སོ་སོའི་གི་ད་ཚོང་དང་དེ་ཚོ་ལ་ཡ་ཨ་ནི་ཆགས་པ་ཞེ་པོ་ཅིག་སྐྱེ། ཨ་ནི་དེའི་ལམ་འགྲོ་ཡོང་ཡ་དང་དེ་ལ་ཡ་གནོད་པ་བྱེད་མཁན་དེ་ཚོ་གི་དགྲ་དེ་ལ་ཡ་རང་བཞིན་གྱིས་ཨ་ནི་ཁོང་ཁྲོ་ཟ་བསྡད་ཡ། དེ་ལ་གནོད་མཁན་དེ་ཚོ་གནོད་པ་བྱེད་མཁན་དང་ལམ་ཁ་བཀག་མཁན་དེ་གི་ཚང་མ་ལོ་དེ་ལ་ཁོང་ཁྲོ་ལངས་བསྡད་ཡ། བྱས་ཙང་སོ་སོའི་གི་འདིའི་ཕྱོགས་ལ་ཡ་ཆགས་པ་ཞེ་པོ་ཅིག་སྐྱེ། ཨ་ནི་དེ་ལ་གནོད་པ་བྱེད་མཁན་དང་དེ་ལ་ཁ་གཏད་བཅག་མཁན་སོགས་རེད་ཚང་མ་ལོ་ལ་ཡ་ཁོང་ཁྲོ་ཟེར་ལེགས་རེད། བྱས་ཙང་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར། དོན་དག་དེ་རེད། དེ་ལ་གནོད་པ་བྱེད་མཁན་གྱི་དགྲ་དེ་ལ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར་དོན་དག་དེ་རེད། བྱས་ཙང་། ཕ་ཡུལ་ཟེར་ཡ་དེ་བསྡད་པ་ཡིན་ན། ཕ་ཡུལ་དང་ད་གཅིག་ལ། དཔེ་ང་ཚོ་གྲྭ་པ་ཡིན་ན་གི་དེ་འདྲ་རེད་དོ། དགོན་པ་གྲྭ་ཚང་ལ་བསྡད་མཁན་ཡིན་ན། ཁམས་ཚན་ཟེར་ཡ་དང་ད་སོ་སོའི་གི་བླ་བྲང་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་སོ་སོའི་གི་ད་གཅིག་ཡོད་ར། ཨ་ནི་དེ་ལ་ཡ་ཞེ་པོ་ཅིག་ཆགས་པ་སྐྱེ། ཨ་ནི་དེ་ཡར་རྒྱས་གཏོང་ཡ་དང་དེ་ནི་དགོན་པའི་གི་སྦྱིན་བདག་ཟེར་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་དུས་གྲྭ་པ་ཟེར་དེ་ཁྱིམ་ནས་ཁྱིམ་མེད་པ་བྱུང་རེད། ཟེར་སྣང་བ་གི་གྲྭ་པ་འགྲོ་སྟངས་དངོས་གནས་དེ་འདི་རེད་དོ། ང་ཚོ་གནས་ལ་ཡ་འདུ་ཤེས་ཟིན་རྒྱུ་ཡོད་མ་རེད་ཟེར་དེ། ང་ཚོ་དགོན་པ་དཔེར་ན་དགོན་པ་གྲྭ་ཚང་དེ་ཚོ་གནའ་སྔ་མ་ཡིན་ན་ཆོས་ཐོག་ཟེར་འགྲོ་གི་འདུག་ཆོས་ཐོག་ལབ་དུས་ས་ཆ་གཅིག་ནས་གཅིག་ཟླ་བ་གཅིག་བསྡད། འདི་ནས་ས་ཆ་གཞན་དག་ཅིག་འགྲོ། བྱས་ཙང་གནས་ལ་ངེས་པ་མ་མཆིས་པ་ཟེར་དེ་རང་། འདི་འདུལ་བའི་ཉམས་ལེན་དངོས་གནས་དེ་རེད་དོ་གྲྭ་པ། ད་དེ་རིང་སང་ཉིན་གྲྭ་པ་ཟེར་དེ་དགོན་པ་གཅིག་ན་དེ་ཕྱོགས་གཅིག་ནས་ཡག་པོ་ཞུ་ཡོད་རེད། ད་དགོན་པ་ནང་བསྡད་དེ་ཁོ་ག་ལབ་པ་རེད། ཁྱིམ་པ་སུན་འབྱིན་གྱི་ལས་མ་བསགས་ཡ་ད་ཉེས་པ་མང་པོ་ཅིག་འགག་གི་ཡོད་རེད། ད་དགོན་པ་གྲྭ་ཚང་བསྡད། ཡིན་ན་ཡང་དགོན་པ་གྲྭ་ཚང་ལ་ཞེ་པོ་ཅིག་བསྡད་ནས་ཆགས་པ་འདྲ་པོ་ཞེ་པོ་ཅིག་སྐྱེས་བསྡད་ན་དེ་ཡང་ཁོ་འདྲ་པོ་འདྲ་པོ་ཅིག་རེད་དོ། བྱས་ཙང་དངོས་གནས་འགྲོ་སྟངས་བྱས་ན་ཁོ་གྲྭ་པ་ཟེར་ཡ་དེ་ས་ཆ་གཅིག་ལ་ཞེ་པོ་ཅིག་བསྡད་ཡིན་ས་མ་རེད། ངས་འདུག་ལྟ་དུས་འདུལ་བའི་ཉམས་ལེན་འགྲོ་སྟངས་བྱས་ན་གནས་ལ་ངེས་པ་མ་ཆགས་པ་ཟེར་དེ་རེད་དོ། གནའ་སྔ་མོ་དགོན་པ་གྲྭ་ཚང་ཁོ་རང་ཚོ་གི་དབྱར་ཆོས་དང་དགུན་ཆོས་ཟེར། དབྱར་ཁ་ཆོས་ཐོག་དང་དགུན་ཁ་ཆོས་ཐོག་ཟེར་ལོགས་ཀ་ཡོད་དུས་ཙམ་པ་ལ་ག་ས་ག་ལ་ས་ཆ་སྤོ་འགྲོ་གི་འདུག་ང་ཚོ་གྲྭ་ཚང་འདྲ་བོ་ཆ་བཞག་ཡིན་ན་ད་རེད། ལ་ཆོས་ཐོག་ཟེར། སྤྱི་ཆོས་ཆོས་ཐོག་ཟེར། འཆི་མེད་ལུང་ཆོས་ཐོག་ཟེར། ད་ཆོས་ཐོག་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་བང་རེ་སྔོན་མ་ཡིན་ན་འགྲོ་བསྡད་དགོས་ཟེར་ས་ཆ་གཅིག་ལ། བྱས་ཙང་གནས་ལ་ངེས་པ་མ་ཆགས་པ་ཟེར་དེ་རྒྱུ་མཚན་དེ་ཡིན་ཟེར། དེ་རེད་ཡིན་ན་ཨ་ནི་ཁོ་ས་ཆ་འདི་ལ་ཡ་ཅིག་ཤག་ཡོད་མ་རེད། ས་ཆ་འདི་ལ་ཡ་བླ་བྲང་ལ་དམིགས་བསལ་ཁྱད་ཡོད་མ་རེད། དེ་འདྲ་སྤོ་ནས་འགྲོ་བསྡད་དུས་ཙམ་པ་ལ་ཆགས་པ་གི་འདོད་ཆགས་སྐྱེ་ཡ་ད། འདོད་ཆགས་མེད་དུས་དེ་ལ་གནོད་པ་སྐྱེལ་མཁན་མེད་དུས་ཁོང་ཁྲོ་དེ་སྐྱེ་ས་ཡོད་མ་རེད་བ། ད་འདུག་སེ་བྱེད་དུས་ཙམ་པ་ལ་ཅིག་འདོད་ཆགས་དང་ཁོང་ཁྲོ་གཉིས་ཀ་ཕར་ཆུང་དུ་འགྲོ་ཡ་འོ་དེ་ཁྱད་པར་ཡོད་ས་རེད། ད་དེ་རིང་སང་ཉིན་ང་ཚོ་དགོན་པ་ལ་དུས་ཙམ་པ་ཅིག་བླ་བྲང་ཟེར་ཡ་ད་ཅིག་ཨ་ནི་དེ་རིང་སང་ཉིན་ད་དུང་ད་ཕྱོགས་གཅིག་ནས་བསམ་བཏང་དུས་ད་ཡག་པོ་ཞེ་པོ་རེད་དེ། སངས་རྒྱས་ཀྱི་ཆོས་སངས་རྒྱས་ཀྱི་བསྟན་པ་ལ་ཕན་གྱི་ཡོད་རེད། ཕྱོགས་གཅིག་ནས་བསམ་བཏང་དུས་ཨ་ནི་ཕྱི་རྒྱལ་ཁག་ཆོས་ཐོག་ཆོས་ཚོགས་ཟེར་བཙུགས། ཨ་ནི་དེ་ནས་དེའི་ཆོས་ཚོགས་དེ་གི་སྦྱིན་བདག་ཟེར་ད་དེ་ཚོ་ལ་ཡ་ད་ཅིག་དཔེ་ལས་ངོ་རྒོལ་མང་པོ་ཞེ་པོ་ཅིག་བྱེད་དགོས་རེད་བ། ད་སྦྱིན་བདག་དེ་མ་ཤོར་ཡ་ད་དེ་ནས་ཤོག་ཁ་བྱས་ན་དཔེ་གསར་ད། འོ་ད་ཁོས་གི་དགོན་པའི་སྦྱིན་བདག་ཕུ་རྒྱབ་སོང་ཟེར་ཕུ་རྒྱབ་སོང་ཟེར་ད་མང་པོ་ཤེས་ཡོང་དགོས་རེད་བ། དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ། འགྲོ་སྟངས་འདྲ་བོ་དེ་འདྲ་ཡིན་ས་རེད། བྱས་ཙང་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། སྔོན་མ་ཡིན་ན་ང་རང་བསམ་ད་ཁྱིམ་འདི་སྤང་བ་ཡིན་ན་ད་དགོན་པ་གྲྭ་ཚང་ལ་བསྡད་ན་ད་འདི་སྐྱོན་འདི་ཡོང་གི་མ་རེད་བ་བསམ་བསྡད་ཀྱི་ཡོད་དེ། བསམ་བློ་ཡག་པོ་བཏང་དུས་འདུལ་བའི་ཉམས་ལེན་བྱེད་དུས་དགོན་པ་གྲྭ་ཚང་ལ་ཡང་ད་རང་སྐྱོན་འདི་ཡོང་བསྡད་ཀྱི་ཡོད་པ་བཟོ་འདྲ་ཞིག་འདུག་བ། ཚེ་འདི་ཡིན་དུས་ཙམ་པ་ལ་གནའ་སྔ་མོའི་འདུལ་བའི་ཉམས་ལེན་དངོས་གནས་འདི་ད་གནས་ལ་ངེས་པ་མ་ཆགས་པ་ཟེར་དེ་རེད་ཤག་ད་གང་ལྟར་གཅིག་ནས་གཅིག་འགྲོ་བསྡད་ནས་ས་ཆ་གཅིག་ལ་རྒྱུན་རིང་པོ་བསྡད་ཆོག་མི་འདུག་ གནས་ལ་ངལ་བ་མ་བྱས་པ་ཞིག་ཕེབས་བསྡད། འདི་འདྲ་ཞིག་རེད་ཤག་ད་འདི་དཔེ་གནད་འགག་ཚ་བོ་ཡིན་ས་རེད་ད། འོ་འདི་འདྲ་ཞིག་རེད་ཤག་འདི་ཆོས་ཀྱི་ཉམས་ལེན་ནང་ལ་ཡང་ཚད་མཐོ་པོ་ཞེ་པོ་ཅིག་རེད་ཤག་ད་འདི་ཚོ་གནང་ཐུབ་ན་ད་ཞེ་པོ་ཅིག་ད་འདི་འདྲ་དཀའ་ལས་ཁག་པོ་རེད། འོ་ད་འདི་རེད། བླང་དོར་བརྗེད་པས་གཏི་མུག་མུན་ནག་བྱེད། བྱས་ཙང་ད་འདི་འདྲའི་གི་ང་ཚོ་བསམ་བློ་འདྲ་བོ་ཞིག་སླེབས་ནས་ཨ་ནི་འདོད་ཆགས་དང་ཞེ་སྡང་གི་ལམ་ཁ་ལ་འགྲོ་ན། ཨ་ནི་སོ་སོའི་གི་ཉམས་ལེན་བྱེད་དགོས་ཡ། སྤང་བླང་ག་རེ་ཡིན་ནའི་སོ་སོའི་གི་སྤང་དགོས་ཡ་དང་། བླང་དགོས་ཡ་དང་དོར་དགོས་ཡ། བླང་དོར་གྱི་ཉམས་ལེན་འདི་གི་འདི་བརྗེད་འགྲོ་གི་རེད་ད། ག་ལེ་ག་ལེ། ཤེས་ཀྱི་ཡོད་པ་ཡིན་ན་བརྗེད་འགྲོ་གི་རེད། ད་ལག་ལེན་དངོས་གནས་ཀ་སྐྱེ་ས་སླེབས་དུས་ཙམ་པ་ལ་ཨ་ནི་སྐྱེ་ཁག་པོ་ཞིག་ཆགས་ནས། འོ་ད་ནས་ད་ག་ལབ་རེད། རང་བཞིན་གྱི་ཅིག་ག་ལབ་རེད། འདི་ག་ལབ་རང་བཞིན་གྱི་གཉེན་གྱི་ཕྱོགས་ལ་ཡ། ད་གཉེན་ཡིན་ན་འདྲ་འདུག་སོ་སོའི་གྲྭ་ཚང་ཡིན་ན་འདྲ། སོ་སོའི་དགོན་པ་ཡིན་ན་ཁང་ཚན་ཡིན་ན་དེའི་ཕྱོགས་ལ་འདོད་ཆགས་ཆུ་ནང་བཞིན་ཕར་གཡུག་བསྡད་ཡ། ཨ་ནི་དེའི་ཁ་གཏད་བཅག་ཡིན་ཚོ་ལ་དགྲ་ནང་བཞིན་ཞེ་སྡང་སླེབས་བསྡད་ཡ་དེ་ཁོ་རང་བཞིན་གྱི་ཡོང་བསྡད་ཀྱི་ཡོད་ས་རེད་ད། འོ་ད་དེ་རེད། བླང་དོར་བརྗེད་པས་གཏི་མུག་མུན་ནག་ནང་ཚུད་འགྲོ་གི་རེད་ཟེར། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། འོ་ད་ཕ་ཡུལ་འདི་ཕར་སྤང་དགོས་རེད་ཟེར་གསུངས་འདུག་ད་ད་ལྟ་སྐབས་སུ་བབ་པ་ཕ་ཡུལ་ཟེར་བ། ད་འོ་དེ་འདྲ་རེད་ད། འདི་འདྲ་འདྲ་བོ་ཅིག་ད་གང་ལྟར་སོ་སོ་ལ་འདི་འདྲ་ཡོང་ས་གི་གནས་ཅིག་ཡིན་ན། ཕ་ཡུལ་གཅིག་པོ་ཡིན་ས་མ་རེད། ང་རང་བསམ་སྟངས་དེ་ག་རེ་ཡིན་ནའི་གི་ད་གནས་ལ་ངལ་བ་མ་བྱ་བ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན། དེ་སྤོང་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། འོ་དེ་ད་ག་སེ་ང་རང་གི་བསམ་བློ་འདྲ་བོ་དེ་འདྲ་རེ་འཁོར་སོང་། བྱས་ཙང་ད་གང་ལྟར་དོན་དག་འདི་གནའ་སྔ་མོ་ད་ནི་ཕ་ཡུལ་སྤོང་བ་དང་མི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ཡིན་ན་གང་ག་སྤངས། སོ་སོའི་ལུང་པ་ཡང་སྤངས། དེ་ནས་ག་རེ་ཟེར་སོ་སོ་དང་པོ་སློབ་པ་སློབ་གཉེར་བྱེད་ས་དགོན་པ་དེ་གང་ག་གནས་དབེན་པ་ལ་ཕེབས། རི་ཁྲོད་ས་ཆ་ག་ས་ག་ལ་རི་ལ་ཕེབས། ཆོས་ཉམས་ལེན་བྱེད་ག་ཕེབས། བྱས་ཙང་ཕ་ཡུལ་སྤངས་གང་ག་ཡང་སྤངས་བཞག་པ། འོ་ད་ཕ་ཡུལ་སྤོང་རྒྱལ་སྲས་ལག་ལེན་ཡིན་ཟེར། འོ་ད་དོན་དག་འདྲ་བོ་དེ་དེ་ཡིན་ཟེར་ད། དོན་དག་རྡོག་རྡོག་འདོད་ཆགས་དང་ཁོང་ཁྲོ་དེའི་གཞན་དབང་དུ་འགྲོ་ནས་བླང་དོར་གྱི་གནས་འདི་གའི་ཕར་བརྗེད་འགྲོ་ཡ་གི་ས་མཚམས་འདི་འདྲ་ཅིག་སླེབས་ཀྱི་འདུག་ན། ཨ་ནི་ས་ཆ་དེ་ལ་ཡ་བསྡད་མི་ཉན་ཡིན་ཟེར་ད། ས་ཆ་དེ་ལ་ནི་སྤང་དགོས་ཡ་དེ་ད་གནད་འགག་ཚ་བོ་འདྲ་ཞིག་ཆགས་བསྡད་ཡོད་ས་རེད། འོ་དེ་ཞུ་འདོད་འདྲ་བྱུང་། ད་དེ་རིང་ཤོ་ལོ་ཀ་གཉིས་ཞུ་གི་ཡིན། ཨ་ནི་མཚམས་འདྲ་བོ་དེ་བཞག་ན་ར། འདུག་སེ་ད་རྒྱལ་སྲས་ལག་ལེན་37་མ་འདི་བྱེད། འོ་ད་དེ་འདྲ་འདྲ་བོ་ཞིག་ཡིན། འོ་ད་ཡིན། ཐུགས་རྗེ་གནང་།